ཕུ་ཉུང་དྲགས་ཤག་བྱས་ཙང་ངས་ཁ་སང་སྔོན་མ་དེ་འདྲ་བྱས་ཕུ་རྒྱག་ཡ་གི་མོ་ཊ་ལ་ཕུ་རྒྱག་ཡ་ཅིག་ཉོས་ཡིན་པ། ཟླ་ཉིན་ལོ་དེ་འདྲ་ཉོས་ཡིན་ངས་ཕུ་རྒྱག་ཡ་ཅིག་འདི་ད་རྒྱུན་རིང་པོ་འགྲོ་སོང་། ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་རེད་བ། ཨ་ནི་ཀམ་པ་ནི་འདི་མིང་ལ་ཡ་བར་ཇི་མེན། དེ་འདྲ་རེད། ཌི་ཇི་ཊལ་དང་ཡང་དེ་ཨེ་ན་ལོག་ལབ་ན་ཆུ་ཚོད་ཡོད་རྒྱུ་ཞིག་འདུག་ངས་ཌི་ཇི་ཊལ་དེ་ཉོས་ཡིན། ཨོ་ཊོ་མེ་ཊིག་རེད་དེ། ཨ་ནི་སེ་ཊིང་དེ་འདྲ་བྱས། ཨ་ནི་ཁོ་རང་35སེ་ཊིང་བྱས་པ་དང་ཨ་ནི་ཁོ་རང་ཏོབ་སི་ཕུ་རྒྱང་ཚར་བ་དགའ་གི་རེད་བ། བྱས་ཙང་འདི་ཅ་ལག་དཔེ་ཡག་པོ་འདུག་ཨ་ནི་དང་པོ་ཉིད་ལ་མོ་ཊ་དེ་སི་ཊར་ཊི་བྱས། ཨ་ནི་འདི་ནང་ལ་རྒྱུ་རེད། མོ་ཊ་སི་ཊར་ཊི་བྱས་འདི་ནང་རྒྱུ། འདི་ད་ལྟ་གློག་འབར་སོང་བ་དེ། དེ་འདྲ་རེད། དེ་ཡིན་དུས་ད་འདི་ནི་ཡར་བཏོན་བཞག་ར། འདི་ནི་མར་བཏོན་ན་མ་གཏོགས་ཡང་འདི་ཏར་ཁུ་འདི་སྒོ་བརྒྱབ་ན་འདི། དེ་འདྲ་ཞིག་འདུག་ད་དེ་རིང་འདི་མཉམ་དུ་རི་བིའུ་དང་མཉམ་དུ་ཡིན། ཨ་ནི་རྗེས་མ་མོ་ཊ་དང་སྦག་སྦག་ཆེད་དུ་ལ་ཡར་ཉོས་པ་ཡིན་ན། འདི་ཡག་པོ་ཞུ། ད་འདི་མཉམ་དུ་འདི་འདྲའི་བྱས་ནས། 33ལ་ཡ། ཊར་གེ་ཊི་འདི། 33ཟེར་བ་ད་ལྟ་25མ་ཞིག་མི་འདུག་ཕོ། འདི་ལ་འདི་ཕྱོགས་ལ་ཊོར་ཆི་འབར་གི་རེད། དགོང་དག་མཚན་ལ་འདི་འདྲའི་ཊོར་ཆི་བྱས། ད་ལྟ་འདི་ཨོན་བྱས་གཅིག་པོ་རེད། ཡོ་ཡག་ག་ཅིག་ལ་ཡ་འདི་ལ་ག་རེ་འདུག་ལབ་ན། ཝའི་བྷི་རེ་ཤན་བྱེད་ལ་བྱེད་ཀྱི་མི་འདུག་ར། འདི་འཇར་མ་ནི་པྲོ་ཌག་རེད་ཤག་འཇར་མ་ནི་གི་རེད་འདུག་ཨ་ནི་ཡང་བཟོ་ས་དེ་ད་རྒྱ་མི་ནི་རེད། ཡིན་ས་རེད། བྱས་ཙང་ངས་སྔོན་མ་འདི་ནས་མངགས་ཡིན། ཨེ་མ་ཛོན་ནས་ཉོས་པ་ཡིན། བྱས་ཙང་འོ་དེ་འདྲ་བྱས་ནས་ད་ཀ་ཊ་ཨོཕ་དེ་ཁོ་རང་ཁོ་ཨོ་ཊོ་མེ་ཊིག་ཀ་ཊ་ཨོཕ་ཆགས་སོང་33ལ། འོ་དེ་འདྲ་རེད། སྐོར་ར་བརྒྱབ་ནས་ནོ་ཛལ་དེ་ཡང་དེ་འདྲ་བྱས་ནས་ཕུད་དགོས་ར། འོ་དེ་འདྲ་བྱས་ཕུད་ད་ཡེ་ལས་སླ་པོ་འདུག་ཡག་པོ་ཞུ་ཕན་ཐོགས་སོང་། ང་དེ་འདྲ་བྱས། ལ་ཡ་དེ་འདྲའི་པེ་ཀིང་དེ་འདྲ་ཅིག་མཉམ་དུ་སྤྲད་ཀྱི་འདུག་ཝ་རན་ཊི་ལོ་གཅིག་རེད་ཅིག་ཟླ་བ་6ཡིན་ཅིག་མཉམ་དུ་འདུག་ཅ་ལག་ཆུང་ཆུང་མ་གཏོགས་མར་ལྗིད་ཁོག་ཆེན་པོ་རེད་འདི། ཅ་ལག་ཡག་ག་སྔོན་ལ་ངས་རྒྱ་མི་ག་ཚོད་ཅིག་ཉོས་ཡིན་པ། འདི་ཡག་པོ་མི་འདུག་ཨོན་ལའིན་ལ་ཕར་རང་ཅག་ཀློག་ཡིན། ད་ད་ལྟ་འདི་ཡག་ཤོས་རེད་ཤག་ང་རང་གི་འདི་ཡག་ཤོས་མཐོང་སོང་ད་བར། ཡིན་གཅིག་མིན་གཅིག་མོ་ཊ་སི་ཊར་ཊི་བྱེད་དགོས་རེད་ད་ལོ། མོ་ཊ་སི་ཊར་ཊི་མ་བྱེད་ན། སི་ཊར་ཊི་མ་བྱེད་སྔོན་ལ་འདི་བརྒྱུད་པ་ཡིན་ན་ཨ་ནི་མོ་ཊ་གི་བེ་ཊི་རི་པུ་ར་འཕྲོ་བཏང་གི་རེད། འོ་དེ་འདྲ་རེད་ཞེས་འདི་མཉམ་དུ་རེད་ཡ་རི་བིའུ་འདི་ད་ང་རྒྱུན་རིང་པོ་བེད་སྤྱོད་བཏང་ཡིན། དཔེ་ཡག་པོ་འདུག་ལྗིད་ཁོག་ཆེན་པོ་བྱས་ཅ་ལག་ཆུང་ཆུང་བྱས། ཡིན་ད་ལོ་གཅིག་ཕྱིན་ཟེར་བ་དཔེ་ཡག་པོ་འདུག་ཅ་ལག་རྣམ་པ་ཚོ་དེ་མ་ཨེ་མ་ཛོན་དང་ད་ག་ནང་བཞིན་གྱི་གར་ས་གཞན་པ་ཨོན་ལའིན་དེ་བ་ལ་མངགས་ཡོད་རེད་བ། ག་བ་གོང་ཁེ་ན་ཨོ་ཊོ་མེ་ཊིག་འདི་ཡག་ག་འདུག་ཞུ་ཡ་ཡིན།